ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་ནི་ཐུགས་རྗེ་གནང་ལ་ནི་འགྲོ་སོང་ཟེར་ག་ཅི་ན་ན། དེ་གི་ན་བརྙན་ཐུང་ཅིག་བཟོས་པ་འོ་དེ་ལྟ་མཁན་ཏིས་ཡག་པོ་རག་འདུག་ཨ་ནི་རྒྱབ་སྐྱོར་བྱེད་མཁན་ཏིས་མང་པོ་རག་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་དེ་ང་ལ་རྒྱབ་སྐྱོར་དེ་ཕ་ཡུལ་གྱི་སྐོར་བསྟན་བྱ། ག་རེ། དཔེ་གལ་ཆེན་པོ་ཆགས་འདུག་ཨ་ནི་ཁྱོད་རང་ཚོ་མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་གནང་ལབ་ཡིན་ད། ཨ་ནི་ད་རིང་ང་ག་རེ་སྟོན་གྱི་འདུག་ཟེར་ན། ང་ཚོ་ཐའེ་ཝན་རྒན་ལགས་ག་རེ། ཐའེ་ཝན་རྒན་ལགས་ཐའེ་ཝན་སླེབས་རེད་ཟེར་ནས་རྒན་ལགས་ཀྱིས་མཉམ་པོ་ཁ་ཤས་ཤིག་ཁྱེར་འདུག་འོ་དེ་ཁྱོད་རང་ཚོ་ད་ཚོ་ལ་སྟོན་གྱི་འགྲོ་སོང་། གཞན་པ་བརྙན་ཐུང་ནང་འདི་ལ་ག་བཟོས་མི་འདུག་ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ཅིག་སྟོན་གྱི་འགྲོ་སོང་། རྒན་ལགས་ཀྱིས་མཉམ་པོ་ག་རེ་ཁྱེར་འདུག་ཡ། ཨ་ནི་ཁྱོད་རང་ཚོ་བརྙན་ཐུང་འདི་ཧ་རེ་ལྷོད་ལྷོད་བྱས་ནས་ལྟ་ཤོག་ཨ་ཟེར་ལབ་བྱ། དང་པོ་དེ་ངས་དེབ་སྟོན་གྱི་འགྲོ་སོང་། རྒན་ལགས་དེབ་ཁྱེར་རེ་ཤག་ང་ལ། དེ་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་ཁྱེར་རེ་འདུག་འོ་དེ་ཀློག་ཡ་ཡིན། ད་ལྟ་རྒན་ལགས་ཁོ་རང་ཀློག་བསྡད་ཤག་ར། ཨ་ནི་དེ་བསྡད་ཚར་ལ་ཁོ་རང་ཀློག་ཚར་བྱས་ཡིན་ནས་སོང་། ཨ་ནི་དེབ་དེ་གསར་པ་རེད་ཤག་གསར་པ་ཞིག་དེབ་དེ་ཁྱེར་རེ་ཤག་ཨེ་འགྲོ་ཀློག་ལ་ང་དཔེ་སྐྱིད་པོ་རེད་ཤག་ཨ་ནི། སུ་ག་རེ། ང་མ་གཞི་ནས་དེབ་ཀློག་ཡ་ཏིས་དགའ་བོ་ཡོད། འོ་དེ། ཨ་ནི་ཡང་བསྐྱར་ཁོ་ནས་དེབ་ཅིག་ཁྱེར་རེད་དེ། དེབ་དེ་གསར་པ་རེད་དེ། ང་ཚོའི་རྩོམ་པ་པོ་འོད་ཟེར་ཡ། འོད་ཟེར་གྱི་རྩོམ་རྒྱུ་རེད་དེ། དེབ་དེ་གསར་པ་རེད། ཁོ་རང་ག་རེ་འཇར་མན་ན་ན་ཚ་བྱུང་དུས་སྐབས་སུ་འབྲི་རྒྱུ་རེད་ཤག་ཁོ་རང་ན་བྱུང་དུས་སྐབས་སུ་ཡ་འབྲི་རྒྱུ་རེད་ཤག་དེབ་དེ་གསར་པ་རེད། འོ་དེ་ཀློག་ཡ་ཡིན། ཨ་ནི་ཡང་བསྐྱར་དེབ་ཅིག་ཡོད་རེད་དེ། དེ་རེད། སྤུ་གུ་ལ་སློབ་སྦྱོང་ག་འདྲ་སྤྲད་དགོས་མིན་རོ་ཡ། སྤྱོད་པ་བཟོ་སྟངས་འདྲ་བོ། ང་རང་ད་མི་ཚང་མ་ད་ཨ་མ་ཚ་དང་པོ་བྱེད་དགོས་ར། ཨ་ནི་བྱས་ཙང་ཧ་གོ་མི་འདུག་ཨ་ནི་དུས་སང་ད་སྤུ་གུ་དེ་ཚོ་ག་འདྲ་བསླབ་དགོས་ཡོད་མེད་ང་རང་ཡག་པོ་ཤེས་མི་འདུག་བྱས་ཙང་ང་མཚམས་མཚམས་ག་རེ་དེབ་ལྟ་ཨ་ནི་ཨིན་རོ་བྱེད་ཀྱི་ཡོད། ཨ་ནི་དེབ་དེ་རྒན་ལགས་དེ་དཔེ་སྐད་གྲགས་རེད་འདུག་ཐའེ་ཝན་ལ། སའི་ཀོ་ལོ་ཇིསི། ཨ་ནི་སྤུ་གུ་ལ་རྐང་བཙུགས་ནས་ཡི་གེ་བསླབ་མཁན་འདྲ་བོ་ཡ། སྤྱོད་པ་བསླབ་མཁན་འདྲ་བོ། དེ་དེབ་དེ་དཔེ་ཡག་པོ་ཡོད་རེད། ང་ཕེ་སི་བུག་ནང་མང་པོ་ལྟ་གི་ཡོད། ཨ་ནི་ང་ཡིན་ན་ང་ཁ་པར་ནང་ཀློག་དེ་ར་དེ་སྐྱིད་མི་བྱུང་ར་ཞུ་ནི་རྒན་ལགས་དེབ་ཁྱེར་ཡོང་རོགས་བྱེད་ལེན་པ། རྒན་ལགས་ཁྱེར་རེ་ཞིག་དེ། ཨ་ནི་དེ་སྤུ་གུ་ལ་འགྲོ་ཡ། རྩེད་མོ་རྩེ། སི་ཊི་ཀར་འདྲ་བོ་ག་ཡ། ཨེ་འདྲ་ཁྱེར་རེ་ཞིག་མོ་ཁ་སང་རྩེ་དང་མ་རྩེ་ཚང་མ་རྩེ་ཚར་སོང་སྟེ། དེ་དཔེ་སྐྱིད་པོ་རེད་ཤག་མོ་དེ་འདྲ་བོ་རྩེ་དགའ་བོ་འདུག་དེ་ལ་མང་པོ་འདུག་ད་ཚང་མ་རྩེ་ཚར་ཤག་ད་ཆ་པོ་འདུག་བ་མ། དེ་དཔེ་ཤ་ཚ་བོ་འདུག་མ་གཞི་ནས་ཐའེ་ཝན་གྱི་ཅ་ལག་ཚང་མ་དཔེ་ཤ་ཚ་བོ་འདུག་ངས་རྒན་ལགས་ཁྱེར་འོང་ཞིག་ལ། ནི་ད་དུང་དེ། པ་ལུ་ས། རྒན་ལགས་ང་པ་ལུ་ས། རྒན་ལགས་ཁྱེར་རེ་ཞིག་རྗེ། ཐའེ་ཝན་གྱི་ཅ་ལག་ཚང་མ་དཔེ་ཤ་ཚ་བོ་ཡིན། ཤ་ཚ་བོ་ནི་ཆུང་ཆུང་ཞིག་ཡོད། པ་ལུ་ས། སོ་སོ་པ་རྒྱག་ས་འགྲོ། ཨ་ནི་གཞན་པ་ད་དེ་ག་རེ། མཉེན་པོ་དེ་ཡིན་ད། དེ། དེ་ལ་ཧི་ཀྲི་མ་ཕུ་ལ་བྷི་ལེག་སི་སམ་ཡ། འོ་དེ་རེད། ཉི་མ་ང་ཤང་གི་ང་ལ་དཔེ་མང་པོ་ཁྱེར་ལེ་རེད། ང་ཤང་གི་ཡ། ད་ནང་རྒན་ལགས་ང་ལ་ཁྱེར་རེ་ཤག་དེ་རེད། ཨེ་འགྲོ། ད་རྒྱ་ཆེན་པོ་གཉིས་ཁྱེར་རེ་ཤག་ཨ་ནི་ནང་ལོགས་ལ་མང་པོ་ཡོད་རེད། ཆུང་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 མང་པོ་ཡོད་རེད། ཨ་ནི་ད་ནང་རྒན་ལགས་ཀྱིས་ཁོ་རང་ཚོའི་ག་རེ། གཡོས་པིང་ལ་བྱེད་རེད། འོ་དེ་ཁྱེར་རེ་ཐུབ་དེ། ཁོ་ཚོ་དུས་ཆེན་བྱེད་རེད། ཟླ་བ་ཤར་དེ་ཁོ་ཚོ་ཅི་ཟ་ཡ་བྱེད་རེད། ད་འོ་དེ་ཁོ་ཚོ་ཟ་ཡ་དེ་རེད། ཨ་ནི་ད་དུང་ཨ་ནི་ལྟ་དུས་ཐུབ་པ་འགྲོ་ཡ། ཨ་ནི་ཁོ་ཚོ་དེ་ཧོ་ཀོ་མ་ས་ལ་འགྲོ་ཡ། ཐའེ་ཝན་གྱི་ཧོ་ཀོ་མ་ས་ལ་འགྲོ་ཁྱེར་རེ་ཤག་ཨ་ནི་དེ་ཁོ་ཚོ་ཅི་ད་ཐའེ་ཝན་གྱི་སྐད་གྲགས་ཚ་ཤོས། སྐད་གྲགས་ཚ། 这是非常就是盛产对吧？ 凤梨酥， 凤梨酥， 对，非常有名， 非常有名。 外国人都非常喜欢的， 喜欢吃。 对。 དེ་རེད། 凤梨酥ནང་དེ་དཔེ་ཞིམ་པོ་ཡོད་རེད། ཉི་མ་ང་ཚོ་ཐའེ་ཝན་ན་རྒན་ལགས་སླེབས་འོ་ར། རྒན་ལགས་ཀྱིས་ནི་ཁྱེར་ལེར་ཟ་ཡ་ཡོད། དཔེ་ཞིམ་པོ་ཡོད་རེད། ཁོ་ཚོ་ཅི་ཐའེ་ཝན་ན་དེ་ཟ་ད་སྐད་གྲགས་ཆེན་པོ་འགྲོ་ཡ། ཨ་ནི་ཕྱི་རྒྱལ་མི་དེ་ཟ་དཔེ་དགའ་བོ་ཡོད་རེད་ལ་སྟེ། 这个很好吃，因为我吃过一次两次。然后，对，那原来给你解释一下。 ཨ་ནི་ག་རེ། སྤོས་ཅིག་ཁྱེར་རེ་འདུག་ང་ཚོ་བོད་པ་གི་སྤོས་ཡ། བོད་པ་ཞིག་སྤོས་ཅིག་ཁྱེར་རེ་ཞུ་ཁྱེར་རེ་འདུག་ཤིན་ཚེ་ཤིན་ཚེ། ཨ་ནི། དེ་རྒྱ་བ་ཅིག་མ་ས་ལ། ཐའེ་ཝན་འདི་ཚོ་གི་日本，日本འདི་ཚོ་ཡོད་རེད་ཡ། 你喜欢很喜欢吃日本，不是，印度菜。 我喜欢吃，对，异国料理，然后玛莎拉觉得很好吃，然后它又是方便煮的。对，这个就是直接就是加热就可以了，对吧？然后你等等得去的是几粒，几粒下菜的。那等等还有嘞，呀，不你来你去的。སུ་ཀྲི། ཤ་ཚ་བ་ནི་ཁྱེར་ཤ་དེ། ཨོ་ད་རང་རེད། ང་ཅི་བརྙན་པོ་དེ་ཚོ་ནི་རེད་ཤག་ཨ་ནི་ཁྱེད་རང་ཚོ་ང་ཅི་བརྙན་ཐུང་ན་སྙིང་པོ་ཡོད་ཤོད་ལ་ན་ན་ཡིན་ད། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་དེ་ང་ལ་དཔེ་གལ་ཆེན་པོ་ཆགས་འདུག་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་རྗེས་ལ་ནི་ང་བསམ་བཏང་ལ་ནི་ག་རེ་སྙིང་རྗེ་མོ་ཡོད་ན་དེ་ག་ལེ་ག་ལེ་བཟོས་ཡིན། ད་ལྟ་ང་དེ་ཆ་མ་ན་དེ་ཡོད་ནི་དེ་དང་ཡག་པོ་ག་རེ་སྐད་ཆ་དེ་ཚོ་ཡག་པོ་བཤད་ཐུབ་མི་འདུག་བློ་འགྱོད་རོ་འགྱོད་རོ་བྱེད་འདུག་ཡ་ཡ་ནི་ཁྱེད་རང་ཚོ་ང་ཅི་བརྙན་ཐུང་སྙིང་པོ་ཡོད་པའི་རེ་བ་ཡོད་ད། ནི་ཐུགས་རྗེ་གནང་། བའི་བའི། ཚང་མ་ལ་གཟུགས་པོ་སྐྱིད་པོ་གནང་རོགས་གནང་། ཆུ་ཚང་མང་གཏོང་། ང་ད་ལྟ་ཆ་མ་ན་འདུག་རྒན་ལགས་ཡོང་། ཁོ་ཚོས་ཕ་ལ་ཆི་ཟེར་གི་རོ། ཇ་ཁྱེར་རེད་དོ་དེ་ཆ་མ་མ་ན་ཡི་ཇ། སྨན་ཇ་ཁྱེར་རེད་ཤག་ང་དེ་གཏོང་འདུག་ཡ། ཐུགས་རྗེ་ཆེ། ཨ་ནི་རྗེས་མ་བརྙན་ཐུང་འདི་ལ་ཐུག་ཡོང་ང་ཚོ། བའི་བའི། བའི་བའི།